རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་རྣམ་རྒྱལ་ཤཱསྟྲི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགོ་ལས་ཡོངས་ཀྱིས་གུས་པ་ཆེན་པོས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་ཀུན་གླེང་ལས་རིམ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་འགྲོ་བདེ་ཐབས་སུ་མཛད་འཕྲིན་མཐའ་ཡས་པ་ཅིག་བསྐྱངས་ཡོད་པའི་ཁོངས་ནས་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་ཚན་བོད་དང་བོད་མིའི་བདེ་དོན་གྱི་ཆེད་དུ་ཐུགས་ཁུར་བཞེས་ཕྱོགས་སྐོར་ལ་ཡང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཡང་བཅར་འདྲི་ཞུས་པའི་ལེ་ཚན་ད་རིང་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་རྒྱུ་ཡིན། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ད་རིང་ནིའུ་ཡོག་ལ་ཆིབས་བསྒྱུར་གནང་བའི་གོ་སྐབས་དང་བསྟུན་ནས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་ནས་ཨ་ནི་ཅིག་བོད་དོན་བདེན་མཐའ་གསལ་ཐབས་དང་བོད་ཀྱི་གནད་དོན་སྐོར་ལ་ཡང་དགོངས་ཅིག་ཐུགས་འགན་བཞེས་ཕྱོགས་སྐོར་ལ་ཡང་བཀའ་འདྲི་ཞུ་ཡས་ཀྱི་འདུག་ཅེས་གོ་སྐབས་གསོལ་རས་གནང་བ་དེ་ལ་ཡང་དང་པོ་ཅིག་བཀའ་དྲིན་ཆེ་ཞུ་བ་ཆབས་ཅིག་རིན་པོ་ཆེ་འདིར་ཕེབས་པ་ལ་གུས་བསུ་ཞུ་ཡས་ཡིན། རིན་པོ་ཆེ་ད་ཅིག་རིན་པོ་ཆེ་བཀའ་སློབ་དེ་འདྲའི་གནང་བ་བཅས་ཀྱི་ནང་ལ་ཡང་དེ་འདྲའི་ཅིག་བཀའ་ཞིག་གནང་ཤག་ཅིག་རྒྱལ་མཆོག་སྐུ་ཕྲེང་13བར་གྱི་ཕྱོགས་མཚམས་ཀྱི་མཛད་པ་ལས་ཀྱང་ཨ་ནི་སྐུ་ཕྲེང་14པའི་མཛད་འཕྲིན་དེ་རྒྱས་པ་བྱུང་ཡོད་རེད་ཅེས་ནས་དེ་འདྲའི་ཅིག་བཀའ་གནང་ཤག་དེ་ད་ཅིག་བོད་མི་དང་བོད་ཀྱི་བདེ་དོན་གྱི་ཐུགས་ཁུར་བཞེས་སྟངས་ཐོག་ལ་དཔེ་སྦྱར་ནས་གསུངས་པ་ཡིན་ན་ཅིག་ངོས་འཛིན་ག་འདྲ་ཅིག་ཞུ་དགོས་ཀྱི་རེད། དཔེ་མཚོན་ར་ཞུས་པ་ཡིན་ན། རྒྱལ་བ་སྐུ་ཕྲེང་དང་པོ་ནས་རྒྱལ་བ་སྐུ་ཕྲེང་བཞི་པ་བར་དུ་ཆོས་ཕྱོགས་ཀྱི་ཐོག་ནས་མཛད་འཕྲིན་རྒྱ་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་མཛད་འཕྲིན་རྒྱ་ཆེན་པོ་བྱུང་བ་དེ་རྒྱལ་བ་སྐུ་ཕྲེང་དང་པོ་དང་གཉིས་པ་དེ་ཚོ་ལ་མཚོན་པ་ཡིན་ན་ད་མང་ཆེ་བ་ཅིག་གི་དབུས་གཙང་གི་ཕྱོགས་ལ་མ་གཏོགས་དེ་ལས་ཕར་བརྒལ་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་པ་ལ་ཁྱབ་པ་དེ་འདྲ་ད་སྐུ་ཚེའི་རིང་ལ་ཡ་མ་བྱུང་བ་ཡིན་པའི་བཟོ་འདྲ་ཅིག་རེད། ད་རྒྱལ་བ་སྐུ་ཕྲེང་གསུམ་པ་བཞི་པ་ལྔ་པ་ནས་བྱས་ནས་ཨ་ནི་ཅིག་རྒྱ་ནག་དང་སོག་ཡུལ་དང་བོད་དང་ཚུར་ཕྱིན་ད་རྒྱ་བོད་ཧོར་གསུམ་གྱི་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་དེ་ཙམ་ཅིག་ལ་ཡ་དེ་གནང་བ་མ་གཏོགས་ཨ་ནི་དེ་ལས་བརྒལ་ནས་འཇིག་རྟེན་ཁྱོན་ཡོངས་ལ་ཡ་ད་ལྟ་སྐུ་ཕྲེང་14པ་ནང་བཞིན་མཛད་པ་རླབས་ཆེན་པོ་མ་བྱུང་བ་ཡིན་པ་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་13པ་ལྟ་བུར་ཆ་མཚོན་པ་ཡིན་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ནས་རྒྱ་ནག་སོག་ཡུལ་རྒྱ་གར་བཅས་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལ་ཞབས་སོར་འཁོད་མཁན་དེ་ད་རྒྱལ་བ་སྐུ་ཕྲེང་13པ་དང་པོ་རབ་ཅིག་རེད། རྒྱ་ནག་དང་སོག་ཡུལ་ལ་སྐུ་ཕྲེང་གོང་མ་ཚོ་ཕེབས་ཡོད་རེད་དེ། ད་རྒྱ་གར་ནང་ལ་དངོས་སུ་ཞབས་སོར་འཁོད་པ་དེ་རྒྱལ་བ་སྐུ་ཕྲེང་13པ་དང་པོ་རབ་ཅིག་རེད། ད་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་འཁྲུངས་པ་ནས་བཟུང་སྟེ། ད་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་རྫོགས་པ་ལ་ཐོག་མར་སྐུ་འཁྲུངས་ཡུལ་ཁོ་རང་མདོ་སྨད་ཀྱི་ཕྱོགས་ལ་ཡིན་པ་ཡིན་ཙང་། དང་པོ་ཡར་ཆིབས་གནང་དུས་མདོ་སྨད་ནས་ཁམས་དབུས་གཙང་ཡོངས་སུ་རྫོགས་པ་ལ་ཡར་ཆིབས་བསྒྱུར་གནང་དུས་ཀ་ནས་ད་ཁྱབ་པའི་བཟོ་འདྲ་བྱུང་ཡོད་རེད། དེ་ནས་སྐུ་གཞོན་ནུའི་སྐབས་ལ་རྒྱ་ནག་ཆིབས་བསྒྱུར་གནང་བ་རེད། རྒྱ་ནག་ཆིབས་བསྒྱུར་གནང་པའི་སྐབས་ལ་བོད་ཀྱི་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཡ་ཞབས་ཕྱི་བཅར་ཐུབ་ཡ། ཨ་ནི་དེའི་རྗེས་ལ་རྒྱ་གར་ཆིབས་བསྒྱུར་གནང་བ་རེད། རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཨ་ནི་ཡང་དབུས་གཙང་གི་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཞབས་ཕྱི་བཅར་ཐུབ་པ་འདུག་སེ་བྱུང་བ་རེད། ད་ག་ནང་བཞིན་ཆོས་ཕྱོགས་ཀྱི་ཞལ་སློབ་ལྟ་བུ་ལ་མཚོན་པ་ཡིན་ན་ཡང་། དུས་ཀྱི་འགྱུར་བའི་དབང་གིས་ཨ་ནི་དུས་རབས་20པའི་མཇུག་དང་དུས་རབས་21པའི་ནང་ལ་མི་ཚང་མ་ལོ་འགྲིམ་འགྲུལ་གྱི་ཆ་རྐྱེན་འདི་ཞེ་དྲག་བཟང་རུ་ཕྱིན་པ་ཡིན་ཙང་། སྐྱབས་མགོན་གྱིས་བོད་ལ་བཞུགས་པའི་སྐབས་ལ་ཡང་དུས་འཁོར་དབང་ཆེན་སྔ་ཕྱི་གཉིས་དང་ཨ་ནི་དེ་དང་ཕྱོགས་མཚུངས་པའི་མདོ་སྔགས་ཀྱི་གསུང་ཆོས་གནང་པའི་སྐབས་ལ་མི་འབུམ་ཕྲག་མང་པོ་འཛོམས་ཐུབ་པ། མདོ་དབུས་ཁམས་གསུམ་ནས་ཨ་ནི་ཕྱི་རྒྱལ་ནས་ཅིག་མི་འབུམ་ཕྲག་མང་པོ་འཛོམས་ཐུབ་པའི་གནས་སྟངས་དེ་འདྲའི་བྱུང་བསྡད་པ་རེད། དེ་ནས་59འི་རྗེས་ལ་བཙན་བྱོལ་ལ་ཆིབས་བསྒྱུར་གནང་བ་ནས་བཟུང་སྟེ་ད་འཇིག་རྟེན་ཁྱོན་ཡོངས་ཀྱི་གླིང་ཆེན་ཚང་མའི་ནང་ལ་ཡ་ཞབས་ཕྱི་འཁོད་ནས་ད་གདུལ་བྱའི་གྲངས་འབོར་ལ་ཆ་བཞག་པ་ཡིན་ན་ཅིག་གྲངས་ཀ་བརྩི་ཡ་མེད་པ་རབ་ཅིག་ལྷག་པར་དུ་ཆོས་ཀྱི་འཁོར་ལོ་བསྐོར་བ་རབ་ཅིག་ལ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་ས་གཞི་རུ་ཆོས་མང་པོ་ཞེ་པོ་ཅིག་གནང་ཡོད། འདི་ནང་ནས་ད་ང་ཚོ་དཔེ་མཚོན་ལྟ་བུ་ཅིག་བཟོ་བཏོན་པ་ཡིན་ན། རྒྱལ་བ་སྐུ་ཕྲེང་གང་གི་སྐབས་ལ་ཡང་དུས་འཁོར་དབང་ཆེན་འདི་ག་ཚད་མང་པོ་གནང་པ་ཅིག་རྒྱལ་བ་སྐུ་ཕྲེང་གང་ལས་བྱུང་ཡོད་མ་རེད། སྐུ་ཕྲེང་13ཡན་ཆད་ཀྱི་དུས་འཁོར་དབང་ཆེན་གང་གནང་པ་དེ་བསྡོམས་པ་ཡིན་ན་ཕལ་ཆེར་བདུན་བརྒྱད་བརྒྱ་ཞིག་ཆགས་མདོག་ཁ་པོ་རེད། ད་སྐུ་ཕྲེང་འདིའི་ཐོག་ལ་ཡ་གསུང་ཆོས་སོ་གྲངས་ཅིག་འདུག་བྱས་ནས་གནང་ཟིན་པ་རེད། ཨ་ནི་མ་འོངས་པ་ལ་གནང་བར་འགྱུར་བ་ཅིག་ཆགས་ཀྱི་ཡོད་རེད། དུས་འཁོར་དབང་ཆེན་རེ་རེ་གནང་པའི་སྐབས་ལ་ མི་འབུམ་ཕྲག་4། འབུམ་ཕྲག་5། འབུམ་ཕྲག་6་དེ་འདྲས་ཀྱི་སློབ་མ་སྡོད་ཐུབ་ཡག་གི་གནས་སྟངས་བཤད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་པའི་དགེ་ཚུལ་སློང་གི་སྡོམ་པ་གནང་བ་ལ་ཆ་མཚོན་པ་ཡིན་ན་ཡང་བོད་པ་ཙམ་མ་ཡིན་པའི་སོག་པོ། རྒྱ་མི། ནང་པའི་རྒྱལ་ཁབ་གཞན་དག་གི་སློབ་ཕྲུག་དེ་འདྲའི་མང་པོ་ཞེ་པོ་ཅིག་ལ་ཡང་དགེ་ཚུལ་སློང་གི་སྡོམ་པ་གནང་བའི་སྡོམ་རྒྱུན་གྱི་ཁྱོན་དེ་ཞེ་པོ་ཁྱབ་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་། རྒྱལ་བ་སྐུ་ཕྲེང་13་ཡན་ཆད་ཀྱི་མཛད་འཕྲིན་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ནའི་སྐུ་ཕྲེང་14་པའི་མཛད་འཕྲིན་གྱི་ཆ་ཤས་གཅིག་གིས་ད་སློབ་མའི་གྲངས་འབོར། གསུང་ཆོས་ཀྱི་གྲངས་འབོར། ད་ག་ནང་བཞིན་ད་དེ་མ་ཡིན་པའི་གནས་སྟངས་ག་འདྲ་ཞིག་ནས་ཚུར་དཔག་པ་ཡིན་ནའི་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་དང་ཆབས་ཅིག་ཏུ་ཆབ་སྲིད་ངོས་ནས་བལྟས་པ་ཡིན་ན། ད་འཛམ་བུ་གླིང་གི་འཇིག་རྟེན་ཁྱོན་འདི་ཡི་རྒྱལ་ཁབ་མང་པོ་དེ་ག་ཚད་ལ་ཡར་ཞབས་སོར་འཁོད་ཐུབ་པ་དང་རྒྱལ་ཁབ་མང་པོ་དེ་ག་ཚད་ཀྱི་ཆབ་སྲིད་དང་སྤྱི་ཚོགས་ཀྱི་དབུ་ཁྲིད་མཐོ་རིམ་མང་པོ་ཞེ་པོ་ཅིག་དང་མཇལ་འཕྲད་གནང་བ་དང་དེ་ཚོ་ལ་ཨ་ནི་འགྲོ་བ་མིའི་བཟང་སྤྱོད་ཀྱིས་མཚོན་པའི་ཕན་ཐོགས་རླབས་ཆེན་པོའི་བཀའ་སློབ་གནང་བ་ལ་སོགས་པ། ཨ་ནི་དེ་ཙམ་དུ་མ་ཟད་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཀྱི་བླ་ཆེན་རྣམ་པ་ཚོ་དང་མཇལ་འཕྲད་གནང་བ་དང་། དེ་ལ་བརྟེན་ནས་ཆོས་བརྒྱུད་ནང་ཕན་ཚུན་མཐུན་ལམ་གྱི་གནས་སྟངས་ཡར་རྒྱས་ཕྱིན་པ་དང་། ཆོས་བརྒྱུད་ནང་ཕན་ཚུན་མཐུན་ལམ་དགོས་ཡག་གི་བསམ་བློའི་ཚོར་སྣང་ཡར་རྒྱས་ཕྱིན་པ་ལ་སོགས་པ་དེ་ཚོ་གང་ནས་བལྟས་པ་ཡིན་ནའི་ད་རླབས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ། ད་དངོས་གནས་སྐུ་ཕྲེང་13་ཡན་ཆད་ཀྱི་མཛད་པ་འཕྲིན་ལས་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ན་ཡང་སྐུ་ཕྲེང་འདིའི་ལོ་ཁ་ཤས་ཀྱི་མཛད་པ་འཕྲིན་ལས་ད་ལྟ་ཅིག་གྲངས་འབོར་ལ་བརྩིས་པ་ཡིན་ན་མཉམ་པ་རབ་ཅིག་མ་གཏོགས་མ་ལྷག་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཕྲུ་གུ་ཆུང་ཆུང་སྐབས་ལ་སྐྱབས་རྗེ་ཤཱནྟི་རྡོ་རྗེ་འཆང་ཆེན་པོས་ཐེངས་གཅིག་བཀའ་གནང་སོང་། བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ཆོག་པ་ཡིན་ན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་རྒྱལ་མཆོག་སྐུ་ཕྲེང་དང་པོ་དང་ལྔ་པ་དང་བདུན་པ་གསུམ་བསྡོམས་པའི་སྐུ་ཡོན་དང་མཛད་འཕྲིན་ལས་རླབས་ཆེ་བ་ཅིག་ཕེབས་པ་ཡོད། དེ་ཕེབས་པ་ཐག་ཆོད་པ་རེད་གསུངས་སོང་། དེ་དུས་ཨ་ནི་ཕྲུ་གུ་ཆུང་ཆུང་བསམ་བློ་ཡིན་ཙང་རྒྱལ་བ་སྐུ་ཕྲེང་གསུམ་པོ་དེ་མཁས་པའི་རྣམ་དཔྱོད་ལ་ཆ་མཚོན་པ་ཡིན་ན། ད་དངོས་གནས་རྒྱལ་བ་སྐུ་ཕྲེང་རིམ་བྱོན་ཚང་མའི་ནང་ནས་ཕུལ་དུ་ཕྱིན་པ་རབ་ཅིག་རེད། ཆོས་སྲིད་ཀྱི་མཛད་འཕྲིན་གྱི་ཆ་ནས་བྱས་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་ལྔ་པ་དང་རྒྱལ་བ་སྐུ་ཕྲེང་བདུན་པ་དེ་ཞེ་དྲག་གི་མཛད་འཕྲིན་རླབས་ཆེན་པོ་རེད། ད་དེ་གསུམ་བསྡོམས་པ་རབ་ཅིག་ག་འདྲ་ཡིན་ན་ད་བློ་ཡུལ་དུ་མ་ཤོང་པ་རབ་ཅིག་བྱུང་མྱོང་། ད་ད་ལྟ་ངོས་ཕྱི་ལྟས་ཀློག་པའི་སྐབས་ལ་ཡ་སྐུ་ཕྲེང་གསུམ་བཞག་ནས་སྐུ་ཕྲེང་13་ཆ་ཚང་བསྡོམས་པ་ཡིན་ནའི་དེའི་ཚད་གཞི་ལས་བརྒལ་བ་ཅིག་གི་མཛད་པ་ལས་གནང་ཐུབ་པ་དེ་ད་སྤྱི་བཏང་དུས་ཀྱི་དགོས་མཁོ་ཡང་ཡིན་རྒྱུ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་དང་། ཨ་ནི་གཅིག་གི་བོད་སྤྱི་ཡོངས་ཀྱི་འཕྲལ་ཕུགས་ཀྱི་བདེ་དོན་གྱི་ཆེད་དུ་ལྷག་བསམ་དུས་རྒྱུན་དུ་ཉམས་པ་མེད་པ་ཐུགས་ཀྱི་མཐིལ་བཅངས་པ་དེའི་དབང་གིས་བྱུང་བ་རེད་བསམ་གྱི་ཡོད། དེ་ནས་རིན་པོ་ཆེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་ན་ཕྲ་བོའི་དུས་ནས་ད་བོད་ཀྱི་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་འདུ་བྱས་པ་རེད། དེ་སྐབས་དེ་དུས་ད་བོད་ཀྱི་གནས་སྟངས་ཆ་མཚོན་པ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་གནས་སྟངས་ནང་འདུག་ཅེས་ལྷུང་བསྡད་ཡོད་རེད། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་དོན་ལ་ཡ་དགོངས་པ་བཞེས་སྟངས་དེ་ག་འདྲས་ཀྱི་ཐོག་ནས་དགོངས་བཞེས་གནང་ནས་ད་ཅིག་གི་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་གནང་ཡོད་ན། སྐྱབས་མགོན་རིན་པོ་ཆེ་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཡ་བོད་ཕྱེད་ཀ་རྒྱ་འོག་ལ་ཤོར་ཚར་བའི་རྗེས་ལ་ཆབ་མདོ་མན་ཆད་རྒྱ་མིས་དྲག་པོའི་བཅིངས་འགྲོལ་ཟེར་ཡ་དེ་བཏང་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཛ་དྲག་ཅིག་གི་ཐོག་ནས་ཆབ་སྲིད་ཀྱི་སྐུ་དབང་དེ་ཕུལ་བ་རེད། དེ་ཡས་བོད་ལྗོངས་ལྷ་སྲུང་ཁག་གི་བཀའ་ལུང་དང་། ཨ་ནི་བོད་རྒྱལ་ཁབ་ཀྱི་ཚོགས་འདུ་ཆེན་མོའི་ཐག་གཅོད་ཀྱི་ཐོག་ནས་ཕུལ་བ་ཅིག་རེད་མ་གཏོགས། དེ་མིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཆོག་ཆབ་སྲིད་སྐུ་དབང་བཞེས་ཡག་གི་སྐུ་ཚེ་ན་ཚོད་མ་ལོངས་པ་ཡིན་ཙང་དགུང་ལོ་མ་སོན་པ་ཡིན་ཙང་ད་ལྟ་ལོ་ཁ་ཤས་ཕུལ་ཡག་གི་འཆར་གཞི་མེད་པའི་སྐབས་ཅིག་ལ་རེད། ད་ཡིན་ནའི་དེ་བོད་ལྗོངས་ལྷ་མི་གཉིས་ཀྱིས་གསོལ་བ་བཏབ་པ་ལ་བརྟེན་ནས་ཆབ་སྲིད་སྐུ་དབང་བཞེས་པའི་སྐབས་ལ་ད་དངོས་གནས་ད་ཛ་དྲག་ཧ་ཅང་ཆེ་བ། དྲག་པོའི་དམག་གི་བསད་རྨས་ཞེ་པོ་མང་པོ་ཅིག་ཡོང་ཡག་གི་ཉེན་ཁ་ཡོད་པའི་སྐབས་ཅིག་ལ་བཞེས་པ་རེད། ཡིན་ན་ཡང་ཐོབ་ཐོབ་ཞུམ་པ་མེད་པ། དགུང་ལོ་ཆུང་ཆུང་འདི་ག་ཚོད་རེད་དེ་ཡིན་ནའི་ད་དཀའ་ངལ་ཆེན་པོ་དེ་འདྲས་ཅིག་གདོང་ལེན་གནང་ཡག་ལ་ཡ་ཐོབ་ཐོབ་ཞུམ་པ་མེད་པ་བྱས་ནས་ཆབ་སྲིད་ཀྱི་སྐུ་དབང་བདག་གིར་བཞེས་པ་དང་ཆབས་ཅིག་ཏུ་ངས་དང་པོ་དེ་ཨ་ནི་བོད་དབུས་གཙང་གི་ས་ཁུལ་ལ་ཡ་རྒྱ་མིའི་དྲག་པོའི་དཔུང་འཇུག་མ་དགོས་པ་ ད་ཞི་བའི་དོན་ཚན་17གྱི་གྲོས་མཐུན་གྱི་ཐོག་ནས་ད་རྒྱ་མི་མཉམ་དུ་འགྲིག་འཇགས་ཡོང་ཡག་གི་ཕྱག་ལས་དེ་ད་ལན་དང་པོ་རབ་ཅིག་རེད། དེ་ལ་བརྟེན་ནས་བོད་མི་སྟོང་ཕྲག་མང་པོ་ད་རྒྱ་མི་དམག་མི་སྟོང་ཕྲག་མང་པོ་སྲོག་ཤོར་མ་དགོས་པ་བྱས་ནས་སྲོག་སྐྱོབ་ཀྱི་ཕྱག་ལས་གནང་ཐུབ་པ་བྱུང་བ་རེད་བསམ་གྱི་འདུག་ད་དེ་ནས་བཟུང་སྟེ་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་གོང་ནས་གོ་གནས་ཧ་ཅང་ཆུང་ཆུང་དགུང་གྲངས་12་13ཡིན་པའི་སྐབས་ནས་མ་འོངས་པའི་བོད་དེ་རྩ་ཁྲིམས་ལྡན་པའི་མང་གཙོའི་རིང་ལུགས་ཅིག་ལ་བསྒྱུར་གནང་ཡག་གི་དགོངས་གཞི་དེ་ཡོད་བཞིན་པ་རེད། དེ་ཡིན་ཙང་ཆབ་སྲིད་ཀྱི་སྐུ་དབང་བཞེས་མ་ཐག་ཏུ་ཆབ་སྲིད་དང་འཛིན་སྐྱོང་གི་གནས་སྟངས་བསྒྱུར་བཅོས་གཏང་ཡག་གི་ཆེད་དུ་ལེགས་བཅོས་གནང་ཡག་གི་ཆེད་དུ་ལེགས་བཅོས་ལས་ཁུངས་བཙུགས་གནང་བ་རེད། ལེགས་བཅོས་ལས་ཁུངས་བཙུགས་པ་ལ་བརྟེན་ནས་ཆབ་སྲིད་ཀྱི་འཛིན་སྐྱོང་གི་ཐོག་ལ་ད་རྒྱ་མིས་དབང་བསྒྱུར་ཟིན་པ་ཡིན་ཙང་མང་གཙོའི་ལམ་དུ་བསྒྱུར་ཡག་གི་ཕྱག་ལས་རླབས་ཆེན་པོ་གང་ཡང་གནང་ཐུབ་ཡོད་མ་རེད་དེ། ཡིན་ནའི་འཛིན་སྐྱོང་དང་དཔལ་འབྱོར་གྱི་ཐོག་ནས་བོད་འབངས་ཡོངས་ལ་ཡ་བུ་ལོན་རྙིང་པ་དང་ད་ག་ནང་བཞིན་ས་ཞིང་གི་ཕོངས་པ་དང་གཅིག་གི་རྟའུ་འུ་ལག་ལ་སོགས་པ་དེ་འདྲའི་གི་མནར་གཅོད་ཡོད་པ་ཚང་མ་མེད་པ་བཟོས་བྱས། མི་མང་དཀྱུས་མ་མི་སེར་དཀྱུས་མ་བྱས་ཏེ་ཞེ་དྲག་གི་ག་རེ་ཟེར་དགོས་རེད་ཅིག་གི་བདེ་བ་རབ་ཐོབ་ཐུབ་ཡག་གི་གནས་ཚུལ་རླབས་ཆེན་པོ་གནང་ཡོད་རེད། ད་དེ་དང་ཆབས་ཅིག་ཏུ་རྒྱ་མི་དང་མཉམ་ཐོག་ལ་ཡ་གདོང་ཐུག་མི་དགོས་པ་ཅིག་གི་ཐོག་ནས་གྲོས་མཐུན་དོན་ཚན་17གྱི་འབྲུ་དོན་གཞི་བཟུང་གི་ཐོག་ནས་ཅིག་གི་རྒྱ་བོད་མཉམ་གནས་ཐུབ་ཡག་ཅིག་དང་བོད་ཀྱི་ཆོས་དང་རིག་གཞུང་ཉམས་ཆག་མི་འགྲོ་ཡག་ཅིག་ཡོང་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས། ལས་འགུལ་ཆེ་བསྟོད་ཀྱི་བཟོ་འདྲ་གནང་། རྒྱ་ནག་ལ་ཆིབས་བསྒྱུར་གནང་། རྒྱ་མི་འགོ་ཁྲིད་ཚོ་ལ་འབྲེལ་གཏུག་གནང་། དེ་ནང་བཞིན་རྒྱ་གར་ཆིབས་བསྒྱུར་གནང་ནས་ཕྱི་རྒྱལ་གྱི་དབུ་ཁྲིད་ནེ་རུས་མཚོན་པའི་རྒྱལ་ཁབ་མང་པོའི་དབུ་ཁྲིད་དང་མཇལ་འཕྲད་གནང་། དེ་འདྲས་བྱས་ནས་བོད་དོན་ཞི་འཇགས་ཡོང་ཡག་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་རང་སྐྱོང་ལྗོངས་ཀྱི་ཚུལ་དུ་མཉམ་གནས་ཐུབ་པ་ཅིག་གི་ཐོག་ནས་བོད་ཀྱི་བདེ་དོན་སྒྲུབ་ཐུབ་ཡག་དགོངས་པ་རླབས་ཆེན་པོ་བཞེས་པ་རེད་དེ། 59ལ་ངེས་པར་དུ་ཕྱི་རྒྱལ་ལ་ཡ་བཙན་བྱོལ་ལ་མ་ཕེབས་ཐབས་མེད་ཀྱི་གནས་ཚུལ་བྱུང་བ་དེ་གང་ག་མཁྱེན་གསལ་རེད། བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡ་ག་ག་ཚད་ཀྱི་ཕྱག་ལས་གནང་ཡོད་པ་དང་ག་འདྲ་ཅིག་གིས་བོད་དོན་བདེ་ཐབས་བོད་དོན་བདེན་མཐའ་གསལ་ཐབས་དང་བོད་མིའི་བདེ་ཐབས་ཀྱི་ཆེད་དུ་ཕྱག་ལས་ག་རེ་གནང་ཡོད་པ་དེ་གང་ག་མཁྱེན་གསལ་རེད་བ། དེ་ནས་རིན་པོ་ཆེ་ད་ལྟ་གོང་དུ་ད་ལྟ་ཅིག་བོད་དོན་བདེན་མཐའ་གསལ་ཐབས་སྐོར་ལ་ཡ་བཀའ་སློབ་གནང་བ་ཅིག་ནང་ལ་ཡ་རིན་པོ་ཆེ་དེ་འདྲས་ཅིག་བཀའ་གནང་ཤག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་ལ་ཡ་ད་ཅིག་ཐུགས་འགན་བཞེས་སྟངས་དེ་ནང་གསེས་ལ་ཡ་དབྱེ་བ་རབ་ཕྱེ་བ་ཡིན་ན། བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་རིམ་གཅིག་དང་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་བཙན་བྱོལ་ནང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་འཛིན་སྐྱོང་བྱེད་པ་གཉིས། ད་བོད་ཅིག་གི་བོད་པའི་དོན་དག་ལ་དམིགས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གྱི་དབུ་ཁྲིད་གནང་རྒྱུའི་གནས་སྟངས་ཆགས་ཡོད་རེད། དེ་འདྲ་ཅིག་བཀའ་གནང་ཤག་དེ་ཅིག་སྡོམ་ཅིག་བསྐྱོན་པ་ཡིན་ན་ག་འདྲ་ཅིག་ངོས་འཛིན་གནང་གི་ཡོད། དེ་སྡོམ་བརྒྱབ་པ་ཡིན་ན་དཔེར་ན་བཙན་བྱོལ་ལ་ཆིབས་བསྒྱུར་གནང་པའི་རྗེས་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མདུན་ལ་འཕྲལ་དུ་སྒྲུབ་གནང་དགོས་ཡག་གི་ལས་དོན་ཆེན་པོ་གཉིས་ཡོད་པ་དེ། བོད་མི་འབུམ་ལ་ཉེ་བ་ཅིག་བཙན་བྱོལ་ལ་འབྱོར་བ་དེ་བཅས་ཀྱི་ཟས་གོས་གནས་མལ་གྱིས་མཚོན་པའི་ཁོང་ཚོའི་གནས་སྐབས་ཀྱི་དཀའ་ངལ་སེལ་ཡག་དང་ཁ་ཚ་དགོས་གཏུགས་ཀྱི་ཅིག་གི་འགྲོ་སྟངས་བཟོ་ཡག་དེ་ཡང་ལས་སླ་པོ་ཅིག་མིན་པ་རེད། ཧ་ཅང་གི་སྐུ་ངལ་ཆེ་བའི་ལས་དོན་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ལ་དགོངས་པ་བཞེས་ཡག་བོད་ཕྲུག་ན་གཞོན་ཚོ་ལམ་སང་སློབ་སྦྱོང་གོ་སྐབས་ཐོབ་ཡག་གི་ཆེད་དུ་དགོངས་པ་བཞེས་ཡག་བོད་ཀྱི་མི་རབས་ནས་མི་རབས་བརྒྱུད་དེ་སྲོག་ལས་གཅེས་པར་འཛིན་ཡག་གི་ཆོས་དང་རིག་གཞུང་། ད་ག་ནང་བཞིན་སངས་རྒྱས་ཀྱི་བསྟན་པ་ཉམས་ཆག་མི་འགྲོ་ཡག་གི་ཆེད་དུ་གདན་ས་ཆེན་པོ་ཁག་ནས་ཕེབས་པའི་དགེ་འདུན་པ་བཅས་དེ་མུ་མཐུད་ནས་གསན་བསམ་གནང་ཐུབ་ཡག་དང་། ཆོས་སྡེ་བསྐྱར་འཛུགས་བྱེད་ཐུབ་ཡག་ད་དེ་འདྲའི་ད་ལྟ་ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་གང་ཡོད་པ་ཅིག་གཟིགས་པ་ཡིན་ན། དེ་ཚང་མ་ལ་རེ་རེ་བཞིན་ནས་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་འཆར་སྣང་གི་ཐོག་ནས་གོ་སྒྲིག་གནང་བཞག་པ་ཅིག་རེད་མ་གཏོགས། རང་རང་སོ་སོའི་བསམ་བློ་འཁོར་ནས་འཇོན་པོ་དགོས་ཞེས་ནས་བྱས་བཞག་པ་ཅི་ཡང་མེད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཕྱོགས་གཅིག་ནས་བཙན་བྱོལ་བོད་མིའི་འགྲོ་སྟངས་བཟོ་དགོས་ཡ། དེ་དང་ཆབས་ཅིག་ཏུ་གཞིས་བཞུགས་ཀྱི་བོད་མི་དེ་ཚོ་གི་དཀའ་ངལ་ཆུང་རུ་འགྲོ་ཡག་གི་ཆེད་དུ་རྒྱལ་སྤྱིའི་ནང་ལ་ལས་འགུལ་གནང་ཡག་སྤྱིར་བཏང་རྒྱ་བོད་གཉིས་པོ་དེའི་འཐབ་རྩོད་དེ་ཞི་འགྲིག་གི་ཐོག་ནས་བོད་དོན་བདེན་མཐའ་གསལ་ཡག་གི་ཐབས་ཤེས་གནང་ཡག་དེ་བཅས་དེ་དུས་གཅིག་ཏུ་མཉམ་ཐོག་ལ་གནང་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ཙང་ཨ་ནི་རྒྱ་གར་ལ་ཕེབས་མ་ཐག་ཏུ་བོད་ཀྱི་རང་བཙན་གྱི་གནས་བབ་བསྐྱར་གསོ་ཡོང་ཡག་གི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་སྔ་ཕྱི་ཕུལ་བ་ལ་སོགས་པ་དང་། ཨེ་ཕོ་རོ་ཨེ་ཤི་ཡ་གི་ཚོགས་ཆེན་ཚོགས་གནང་བ་དང་། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་དྲིལ་བསྒྲགས་གནང་ཡག་གི་མཚོན་པའི་ད་ཕྱག་ལས་མང་པོ་ཞེ་པོ་ཅིག་ གནང་ཡོད་རེད། དེ་ནི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་གཞི་ནང་ལ་རེད། བྱས་ཙང་དེ་གཉིས་ཆ་ལོ་སྡེ་ཚན་ར་བ་གཉིས་འདུག་ཕྱེ་ནས་བསྡད་པ་ཡིན་ན། སྡེ་ཚན་གཉིས་ཆ་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཆ་ཤས་ཙམ་ཡང་འཐུས་ཤོར་མ་ཕྱིན་པ་ཅིག་གི་ཐོག་ནས་ཕུགས་རྒྱང་རིང་པོའི་གཟིགས་སྣང་དང་འཆར་སྣང་བརྟན་པོ་ཡོད་པའི་ཐོག་ནས་གྲ་སྒྲིག་གནང་བཞག་པ་ཅིག་དང་། ཡང་དག་པའི་ཐག་གཅོད་དང་ཡང་དག་པའི་ལམ་སྟོན་དབུ་ཁྲིད་གནང་ནས་ཡོད་པ་དེ། ད་ལྟ་ང་ཚོ་མི་ལོ་56་གི་རྗེས་ལ་ཕྱི་ལོགས་ཀྱི་སྐབས་ལ་གང་ག་རེ་བཞིན་ར་འཕྲོད་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་ཆབས་ཅིག་ཏུ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་གཞི་ལྟ་བུ་ཞིག་ནས་མཚོན་པ་ཡིན་ན། འཇིག་རྟེན་གྱི་འགོ་ཁྲིད་སུ་གང་གིས་བསམ་མ་ཕོད་པ་དང་བྱེད་མ་ཕོད་པའི་གནས་སྟངས་རབ་མང་པོ་དགོངས་པ་བཞེས་ནས་ཐག་གཅོད་གནང་ཡོད་རེད། དེ་ཚོའི་སྐབས་ལ་ཡ་ཐོག་མ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་དེ་ག་འདྲ་ཡིན་ན། ཕུགས་རྒྱང་རིང་པོའི་དེ་ལམ་འགྲོ་རྒྱུག་པ་ཅིག་ཡོང་གི་ཡོད་དམ་མེད་དམ། དེ་འདྲའི་ཐེ་ཚོམ་བྱས་པའི་གནས་ཚུལ་མང་པོ་སྐྱབས་མགོན་རིན་པོ་ཆེས་ལམ་སྟོན་དང་ཐག་གཅོད་གནང་བ་རེད། དེ་ཚོ་ཡང་ད་ལྟའི་གནས་སྐབས་ཕྱིར་ལོག་པའི་སྐབས་ལ་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད། ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་རིམ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། གནས་ཚུལ་དམིགས་བསལ་བ་འབུར་དུ་བཏོན་པ་གསུམ་ཙམ་ཅིག་ང་ཚོས་ངོས་འཛིན་ཞུ་ཆོག་ཡ་ཅིག་རེད། དང་པོ་དེ་བོད་མིའི་ཆབ་སྲིད་ཀྱི་གནས་སྟངས་ཡོངས་སུ་རྫོགས་པ་དེ་ཡང་དག་པའི་མང་གཙོའི་རིང་ལུགས་ལ་བསྒྱུར་གནང་ཡ་དེ། ད་བོད་དོན་བདེན་མཐའ་གསལ་བའི་ཐབས་ལམ་བྱེད་མཁན་གྱི་སྒྲིག་འཛུགས་དེ་རྒྱུན་གནས་ཐུབ་པ་ཅིག་དང་ཡང་དག་པ་ཅིག་ཡོང་ཡ། རྩིག་པ་མ་བཟོ་ནས་རྨང་གཞི་བརྟན་པོ་ཞེ་པོ་ཅིག་དེ་ཐོག་ནས་བཏིང་གནང་པ་རེད་བསམ་གྱི་ཡོད། དེ་དང་ཆབས་ཅིག་ཏུ་ད་སྐྱབས་མགོན་ཆེན་པོའི་མཚན་གནས་རྗེས་འབྲེལ་གྱི་ཆབ་སྲིད་སྐུ་དབང་དེ་ཚོ་ཡང་མི་མང་གི་འོས་བསྡུ་བྱས་པའི་དབུ་ཁྲིད་ལ་ཡ་རྩིས་སྤྲོད་གནང་འདུག་ཟེར། ད་ལྟ་གནས་སྐབས་ལ་ཡ་རྒྱལ་བ་རིན་པོ་ཆེའི་ཐོག་ལ་བརྙས་ར་བ་རྒྱབ་མ་དགོས་པའི་ཐོག་ནས་བོད་མི་མང་ཚོགས་རང་གིས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་དོན་ག་འདྲ་ཕྱིན་པ་ཡིན་ནའི་སྒྲུབ་ཐུབ་ཡག་ཅིག་དང་སྒྲུབ་དགོས་ཡག་ཅིག་གི་གནས་སྟངས་ལ་བར་དུ་བཅད་གནང་པ་དེ་རླབས་ཆེན་གྱི་མཛད་པ་གཅིག་རེད་བསམ་གྱི་ཡོད། དེ་དང་ཆབས་ཅིག་ཏུ་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ལས་དོན་ག་འདྲ་ཕྱིན་པ་ཡིན་ནའི་100%་འཚེ་མེད་ཞི་བའི་ལམ་ཁོ་ན་མ་གཏོགས་འཚེ་བ་དང་མ་འབྲེལ་བ་བཟོ་གནང་ཡ་དེ། དེ་ཧ་ཅང་དཀའ་ངལ་ཆེན་པོ་དང་། བསམ་པ་ཡིན་ནའི་ལག་ལེན་ལ་འཁེལ་ཁག་པའི་གནས་སྟངས་ཅིག་རྒྱ་མིའི་བྱེད་སྟངས་དང་དེའི་དབང་གིས་ཨ་ནི་བོད་མི་ཚོས་བཟོད་བསྲན་མི་ཐུབ་ཡག་གི་གནས་ཚུལ་མང་པོ་ཞིག་ལ་བལྟས་པ་ཡིན་ན། བོད་པའི་འཐབ་རྩོད་ཀྱི་ལས་འགུལ་དེ་འཚེ་མེད་ཀྱི་ཐོག་ལ་འགྲོ་ཡག་དེ་ལས་སླ་པོ་ཞིག་རྩ་བ་ཉིད་ནས་མ་རེད། དེ་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་བསྐྱེད་དམ་བཅའ་དང་བཀའ་སློབ་ལམ་སྟོན་ལ་བརྟེན་ནས་བོད་ཕྱི་ནང་གཉིས་ལ་ཡ་ད་བར་དུ་འཚེ་མེད་ཞི་བའི་ལམ་ཁོ་ན་ལ་འགྲོ་ཐུབ་ཡག་དེ་འཇིག་རྟེན་ཁྱོན་ཡོངས་ལ་ཡ་མི་ཚང་མས་ཧ་ལས་ཧོན་ཐོར་རྒྱབ་སྐྱོར་ཞུ་དགོས་ཡག་གི་གནས་སྟངས་ཤིག་ཆགས་བསྡད་པ་དེ་གསལ་པོ་ཞེ་དྲག་རེད། ལྷག་པར་དུ་བོད་ནང་ལ་བཞུགས་པའི་བོད་མི་དེ་ཚོ་ལ་ང་ཚོ་དམིགས་བསལ་གྱི་རྗེས་སུ་ཡི་རང་དང་བཀའ་དྲིན་དྲན་གྱི་ཡོད། ཁོ་རང་ཚོས་རྒྱལ་བ་རིན་པོ་ཆེའི་ཅི་གསུང་བཀའ་སྒྲུབ་ཀྱི་ཐོག་ནས་གནས་ཚུལ་ཛ་དྲག་ག་འདྲ་བྱུང་པ་ཡིན་པ་ཡིན་ནའི་དེ་ཚོ་ལ་ཡ་གློ་བུར་འཕྲལ་གང་གི་ཅིག་ཁོང་ཁྲོ་དང་དེ་འདྲས་མ་བྱས་པ་བྱས་ནས་འཚེ་མེད་ཞི་བའི་ལམ་ཁོ་ན་ལ་གནས་ཐུབ་པ་དེ་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཚོ་དེ་ཙམ་དཀའ་ངལ་གང་ཡང་ཡོད་མ་རེད། ཛ་དྲག་གི་གནས་སྟངས་གང་ཡང་ཐུག་གི་ཡོད་མ་རེད། བོད་ཀྱི་ནང་ལ་ཨ་ནི་སྲོག་ལ་ཐུག་ཡག་གི་ཉེན་ཁ་ཡོད་པ་ཡིན་ནའི་ད་དུང་འཚེ་བའི་ལམ་ལ་མ་ཕྱིན་པ་བསྡད་པ་དེ་རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་མཛད་འཕྲིན་ཅིག་རེད་ལ། བོད་མི་མང་ཚོགས་ཀྱིས་རྒྱལ་བ་རིན་པོ་ཆེའི་བཀའ་ལ་ཅི་གསུང་བཀའ་སྒྲུབ་ཞུས་པའི་གནས་ཚུལ་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། བླ་མ་དང་སློབ་མ་གཉིས་ཆ་ལོག་གི་མཛད་པ་དེ་རྗེས་སུ་ཡི་རང་བྱེད་ཡག་གི་གནས་སྟངས་ཅིག་རེད། དེ་ཨ་ནི་ཞེ་པོ་ཅིག་རླབས་ཆེན་པོ་དང་གནད་འགག་ཆེན་པོ་རེད་བསམ་གྱི་ཡོད། གསུམ་པ་དེ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་ཡ་དེ་རེད། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ང་ཚོ་བོད་མི་ཙམ་མ་ཡིན་པའི་འཇིག་རྟེན་ཁྱོན་ཡོངས་ཀྱི་རྒྱལ་ཁབ་ཚང་མའི་མང་ཚོགས་དང་དབུ་ཁྲིད་གྲོས་ཚོགས་གང་གའི་རྗེས་སུ་ཡི་རང་དང་མོས་མཐུན་དང་རྒྱབ་སྐྱོར་ཞུ་ཡ་གི་ལམ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ལམ་བཟང་པོ་དེ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་ལམ་སང་ཅིག་བོད་ཀྱི་གནས་སྟངས་དེ་དཔེ་སྣང་མེད་རྩིས་མེད་ལ་བཏང་ནས་གཡུག་བཞག་ཡ་མེད་པ་ཅིག་ག་དུས་ཡིན་ནའི་ཡ་ཅིག་བྱེད་དགོས་ཡ་ཅིག་རྒྱལ་སྤྱིའི་ནང་ལ་སྐད་ཆ་བཤད་དགོས་ཡ་ཅིག་ད་ལྟའི་གནས་སྐབས་ཡིན་ནའི་ད་ཉི་མ་གཅིག་གཉིས་ཉི་མ་གཅིག་གི་སྔོན་ལ་ཡ་བོད་ཀྱི་གནས་སྟངས་ཀྱི་ཐོག་ལ་རྒྱ་མིས་ཤོག་དཀར་པོ་ཅིག་བཏོན་འདུག་བ། དེ་ནང་ལོགས་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་མཚོན་པའི་གནས་ཚུལ་མང་པོ་ཅིག་ལ་ཡ་ལན་མ་བྱེད་ཐབས་མེད་ཅིག་གི་གནས་སྟངས་ཆགས་པ་དེ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་བ་དེ་ནི་སྤྱིར་བཏང་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་གཞིས་བྱེས་བོད་མི་ཡོངས་རྫོགས་ཀྱི་མང་གཙོའི་ལམ་སྲོལ་གྱི་ཐོག་ནས་ཐག་གཅོད་པའི་མི་མང་གིས་ཐག་གཅོད་པའི་གནས་སྟངས་ཅིག་རེད་དེ། ཡིན་ནའི་དེའི་ལམ་སྟོན་དང་དགོངས་འཆར་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནང་བ་ཆགས་ཡོད་དུས་སྐབས་ལ་དེའི་ངོས་ནས་རླབས་ཆེན་གྱི་མཛད་འཕྲིན་བླ་ན་མེད་པ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ཕྱོགས་གཉིས་ཆ་ལོག་ལ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཆོས་དང་རིག་གཞུང་འཛིན་སྐྱོང་དང་བཙན་བྱོལ་སྤྱི་ཚོགས་ཀྱི་མི་དེ་ཚོ་ཟས་གོས་གནས་མལ་གྱི་འགྲོ་སྟངས་སོགས་ཡང་ རླབས་ཆེན་གྱི་མཛད་པ་གཅིག་བྱས། ཨ་ནི་ཕུགས་རྒྱང་རིང་པོའི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ག་འདྲས་བྱས་ནས་གྲོས་མོལ་གནང་དགོས་ཡོད་རེད། ཐབས་ཤེས་གནང་དགོས་ཡོད་རེད། རྒྱལ་སྤྱིའི་ནང་ལ་ག་འདྲས་བྱས་ནས་མང་ཚོགས་ཀྱི་རྒྱབ་སྐྱོར་ལེན་དགོས་ཡོད་རེད། དེ་གཉིས་ཆ་གི་ཐོག་ལ་ཡ་མཛད་པ་རླབས་ཆེན་བྱས་ཏེ་མཛད་པ་དེ་དངོས་གནས་ད་བློ་ཡུལ་དུ་མ་ཤོང་བའི་ཐུགས་སྤོབས་ཆེན་པོ་དང་དམ་བཅའ་བརྟན་པོའི་ཐོག་ནས་གནང་པ་ཅིག་ལ་ཡ་ང་ཚོ་ངེས་པར་དུ་ངོས་འཛིན་ཞུ་ཆོག་གི་རེད་བསམ་གྱི་ཡོད། རིན་པོ་ཆེ་ད་ལྟ་གོང་དུ་བཀའ་གནང་རོགས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་དེ་ད་ཅིག་གང་ལྟར་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་ཨ་ནི་ལྷག་པར་དུ་བོད་པའི་འཐབ་རྩོད་དེ་མཐའ་གཅིག་ཏུ་འཚེ་བ་མེད་པའི་ཐབས་ལམ་བརྒྱུད་ནས་ཅིག་གནང་ཡས་ཀྱི་ད་དགོངས་བཞེས་ལམ་སྟོན་གནང་བ་དེའི་ཐོག་ད་གང་ལྟར་རྒྱལ་སྤྱིའི་ཁྱོན་ཡོངས་ནང་ལ་ཡ་ག་སོགས་རེད། ད་རྒྱབ་སྐྱོར་ཡིན་ནའི་རེད། ཤ་ཚ་བྱེད་མཁན་དེ་ད་དེ་ཡོང་ཡས་རྐྱེན་གཙོ་བོ་རུ་ཅིག་རེད་གསུངས་སོང་། ད་ནང་བཞིན་ཕལ་ཆེར་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འཛམ་བུ་གླིང་འདིའི་ནང་ལ་ཡ་ད་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བའི་གཟེངས་རྟགས་རེད། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་གཟེངས་བསྟོད་རེད། ད་གང་ལྟར་འཛམ་བུ་གླིང་འདིའི་ནང་ལ་ཡ་ད་གང་ལྟར་ཅིག་གི་ཆེ་མཐོང་གི་གཟེངས་རྟགས་ཕུལ་ཡས་མེད་ན་མ་གཏོགས་མང་ཆེ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཟིན་པའི་གནས་སྟངས་ཆགས་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་འདི་ཉིད་ནི་བོད་པའི་འཐབ་རྩོད་ནང་ལ་ཡ་སྐད་ཅིག་སྐར་ཅིག་དང་དགོངས་པ་ཅིག་ཕེབས་མེད་པ་ཡིན་ན་བོད་པའི་གནས་སྟངས་འདི་ག་རེ་ཆགས་ཀྱི་རེད། དེ་འདྲའི་ཅིག་བཀའ་ཕེབས་མེད་པ་ཡིན་ན་བོད་པའི་གནས་སྟངས་འདི་ད་ལྟ་ཕལ་ཆེར་བརླག་ཚར་བ་རེད་བསམ་གྱི་འདུག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཕལ་ཆེར་གླེང་སློང་བྱེད་མཁན་ཡོད་མདོག་ཁ་པོ་མ་རེད། གཞན་པ་ཕར་བཞག་ནས་ང་རང་ཚོའི་གནས་སྟངས་རྒྱ་གར་གྱི་ནང་ལ་ཡིན་པ་ཡིན་ན་ཡང་། ང་ཚོས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་འབེབས་མ་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་ཡ་སྐད་ཆ་བཤད་ཡ། ལས་འགུལ་སྤེལ་ཡ། དྲིལ་བསྒྲགས་བྱེད་ཡ་དེ་འདྲའི་གོ་སྐབས་ཧ་ལམ་ད་མེད་པ་ཆགས་ཚར་བ་རེད། བཙན་བྱོལ་བོད་མི་བྱས་ཏེ་རྒྱ་གར་ནང་བསྡད་ཐུབ་ཡོད་འགྲོ་བསྡད་ཐུབ་མེད་འགྲོ་དེ་ཡང་ཐེ་ཚོམ་གྱི་གནས་སྟངས་རེད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ད་ལྟ་འདི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་བོད་དོན་བདེན་མཐའ་གསལ་ཐབས་ཙམ་མ་ཡིན་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་སྤྱི་ཚོགས་ཀྱི་བདེ་ཐབས་ཀྱི་ཐོག་ལ་འབྲེལ་བ་ཆེན་པོ་ཞེ་པོ་ཅིག་རྒྱལ་ཁབ་ཚང་མའི་ནང་འབྲེལ་བ་ཆེན་པོ་ཆགས་ཡོད་རེད་བསམ་འདུག་ད་ད་ལྟ་འཇིག་རྟེན་ཁྱོན་འདི་ཡི་ཤར་ནུབ་ཀྱི་རྒྱལ་ཁབ་ག་འདྲའི་ཅིག་ལ་ཕྱིན་པ་ཡིན་ནའི་བཙན་བྱོལ་བོད་མིའི་སྤྱི་ཚོགས་མང་ཉུང་ལ་མ་ལྟོས་པ་མེད་ས་ཧ་ལམ་མེད་པའི་བཟོ་འདྲ་ཆགས་འདུག་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རྒྱ་གར་ཡུལ་མི་དང་སྤྱི་འགྲོས་གཅིག་མཚུངས་རབ་བྱས་ནས་ཆོས་དང་འཇིག་རྟེན་ག་འདྲ་ཕྱིན་པ་ཡིན་ནའི་རང་དབང་གི་ཐོག་ནས་བསྡད་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི་རྒྱལ་ཁབ་གཅིག་གི་ནང་ལ་ཡ་སྲིད་གཞུང་གཉིས་པ་ལྟ་བུ་རེ་བྱས་ནས་འདུག་སེ་བསྡད་ཐུབ་ཡག་གོ་སྐབས་ཆགས་བསྡད་ཡོད། དེ་ཚོ་ཚང་མ་ལོ་རྒྱལ་ཁབ་ཚང་མས་ལས་སླ་པོ་བྱས་ནས་ངོས་ལེན་བྱེད་ཐུབ་ཡག་དེ་ང་ཚོའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ལག་བསྟར་བྱེད་ཀྱི་ཡོད་པ་ཡིན་ཙང་དེ་ཐོག་ནས་བྱུང་བ་ཞིག་རེད་མ་གཏོགས། དེ་ལས་གཞན་པའི་ང་ཚོ་ཐབས་ལམ་གཞན་པ་ཞིག་བཙལ་བ་ཡིན་ན། སྒྲིག་འཛུགས་ཡིན་ནའི་སྒོ་རྒྱབ་དགོས་ཡ་ཞིག་ཆགས་ཀྱི་རེད་ལ། བོད་མིའི་སྤྱི་ཚོགས་ཡིན་ནའི་ག་པར་ཡིན་ནའི་བསྡད་ས་མ་རག་པ་དང་བཤད་ས་མ་རག་པ་ཅིག་དཀའ་ངལ་བྱུང་ཡ་ཡིན་པ་དེ་གཞི་བཅས་པ་རེད། དེ་འདྲ་ཡིན་ཙང་ཨ་ནི་རྒྱ་མིའི་ངོས་ནས་ཡང་ང་ཚོའི་ཁ་གཏད་བཅག་ཡ་དང་། རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་ལས་འགུལ་ག་འདྲ་ཕྱིན་པ་ཡིན་ནའི་དེ་ལ་ཡ་རྒྱལ་ཁབ་སོ་སོ་དང་འབྲེལ་བ་བྱས་ནས་ཁ་གཏད་བཅག་ནས་འབུར་འཇོམས་བྱེད་ཡ་ལས་སླ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་གལ་སྲིད་དེ་འདྲ་ཅིག་བཀའ་གནང་མེད་པ་ཡིན་ན་ཕལ་ཆེར་ད་བོད་ཀྱི་དྲི་བ་དེ་རྒྱལ་སྤྱིའི་ནང་བརླག་ཟིན་པའི་བཟོ་འདྲ་ཅིག་ཏན་ཏན་ཡོང་ཡོད་རེད་བསམ་གྱི་ཡོད། ལགས་སོ། དེ་ནས་རིན་པོ་ཆེ་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐག་གཅོད་ཅིག་ག་འདྲ་ཞིག་གནང་བ་ཡིན་ནའི་ཅིག་མང་གཙོའི་ལྟ་གྲུབ་དགོངས་དོན་ཐོག་ནས་ད་ཅིག་མ་གྲོས་ཚོགས་རེད། དེ་ཚོ་ལ་ཡ་ཅིག་ད་བཀའ་ཤག་ད་ཚོ་བཀའ་བསྡུར་གནང་ཡས་རེད། ལྷག་པར་དུ་བོད་ནང་གི་བོད་མི་ཚོའི་གི་ད་བདེ་སྡུག་ལ་གཙོ་བོ་དགོངས་པ་བཞེས་ནས་ཕལ་ཆེར་གང་ལྟར་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཡིན་ནའི་རེད། ག་འདྲ་ཅིག་ཐག་གཅོད་ན་ཕལ་ཆེར་དེ་འདྲ་ཅིག་སྒང་ལ་ཕེབས་ཀྱི་ཡོད་པའི་བཟོ་འདྲ། ད་ཕལ་ཆེར་ཕར་ཅིག་ལོ་རྒྱུས་བལྟས་པ་ཡིན་ན་དེ་འདྲ་ཆགས་འདུག་འདི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དེ་དངོས་གནས་ཅིག་ཞེ་པོ་ཅིག་རྨད་བྱུང་ཅིག་ཡིན་པ་ཅིག་ངོས་འཛིན་བྱས་ན་འགྲིག་གི་ཡོད། འདི་དང་འདི། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་རང་གི་ཐུགས་ཀྱི་གཤིས་ཀ་ར་བ་ཅིག་ལ་བལྟས་པ་ཡིན་ན། དངོས་གནས་མང་གཙོའི་རིང་ལུགས་ལ་ཞལ་ཞེ་གཉིས་མེད་ཀྱི་ཐུགས་ཡིད་ཆེས་གནང་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ང་ཚོ་བཙན་བྱོལ་ལ་འབྱོར་མ་ཐག་པ་ནས། བཙན་བྱོལ་ལ་འབྱོར་ནས་ལོ་གཅིག་མ་འཁོར་སྔོན་ནས་མང་ཚོགས་ཀྱི་འོས་བསྡུ་བྱས་པའི་སྤྱི་འཐུས་ལྷན་ཚོགས་ཚུགས་ཡག་དང་། ཆབ་སྲིད་ངོ་བོ་མང་གཙོའི་ལམ་དུ་བསྒྱུར་ཡག་གི་དགོངས་པ་བཞེས་བྱས། དེ་དུས་མང་ཚོགས་ཀྱི་ངོས་ནས་བློ་ཁོག་ཡོད་མ་རེད། ངོས་ལེན་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ཞིག་གི་ཐུགས་ནན་ཏན་ཆེན་པོའི་ཐོག་ནས་ད་ཞེ་ས་མ་ཞུས་ན་བཙན་བཀའ་གི་བཟོ་འདྲ་བྱས་ནས་ང་ཚོའི་མང་གཙོ་རིང་ལུགས་ཁྲིད་གནང་པ་དེ་འདྲ་རེད། བཙན་ཐབས་སུ་ཁྲིད་གནང་པ་ཞིག་རེད། ད་དེའི་རྗེས་ལ་ཡ་ཐེངས་གཅིག་གྲོས་ཚོགས་དང་ཨ་ནི་མང་གཙོའི་སྒྲིག་འཛུགས་ཕྲ་ཚུགས་པའི་རྗེས་ལ་ཡ། ལས་དོན་ཆེ་ཆུང་ག་འདྲ་ཞིག་ཐག་གཅོད་གནང་པ་ཡིན་ན་ཡང་ བརྒྱུད་རིམ་དེ་ཚོའི་ཐོག་ནས་ཐག་གཅོད་གནང་མ་གཏོགས་རྒྱལ་བ་རིན་པོ་ཆེ་རང་གིས་རལ་གྲི་བསྣམས་ཡོད་བྱས་པ་ཅིག་དོན་དག་སྣ་ཁ་གཅིག་ད་ལྟ་བར་བསྟན་ཡ་ཡོད་མ་རེད། དེ་ནས་ལྷག་པར་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་པའི་རྗེས་ནས་ད་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དེ་ཁྲིམས་ཀྱི་ལམ་སྲོལ་ངོ་མ་གཅིག་གི་ནང་ལ་འགྲོ་ཡ་དགོས་བྱུང་བ། ད་དེ་ནས་བཟུང་སྟེ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེས་ཐག་གཅོད་དང་མཛད་པ་ག་འདྲ་བསྐྱངས་ཡོད་པ་ཡིན་ནའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་སྐུ་དབང་གང་ཕུལ་བ་དེ་མ་གཏོགས་དེ་ལས་ལྷག་པ་ཅིག་སྣ་ཁ་གཅིག་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་པ་དང་ཐག་གཅོད་གནང་བཞག་པ་ཅིག་མེད་པ་ཅིག་རེད། ད་དེའི་ཐོག་ནས་དང་པོ་དེ་ང་ཚོ་ལ་ཁེ་ཕན་ག་རེ་རག་ཡོད་རེད་ཟེར་ན། ང་ཚོའི་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་འགྲོ་ཡ་དེ་བརྒྱ་ཆ་100ཡང་དག་པ་ཅིག་དེ་ལ་བརྟེན་ནས་འཇིག་རྟེན་གྱི་རྒྱལ་ཁབ་ཚང་མས་རྗེས་སུ་ཡི་རང་བྱེད་ཡ་གི་གནས་སྟངས་ཅིག་ཆགས་བསྡད་པ་རེད། ཨ་ནི་ཕྱོགས་གཞན་པ་གཅིག་ནས་བཙན་བྱོལ་དང་བོད་ནང་ལ་ཡོད་པའི་མང་ཚོགས་ཚང་མ་ལོ། མི་མང་ཚང་མ་ལོ། བོད་ཀྱི་མཐའ་མའི་ཅིག་ལས་དབང་ཐག་གཅོད་བྱེད་ཡ་ལ་ཡ་ཆ་ཤས་ལེན་ཡ་ཡོད་པ་ཅིག་དང་མཉམ་རུབ་ཡོད་པ་ཅིག་འགན་འཁྱེར་ས་ཡོད་པ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཡ་ནི་བོད་མིའི་བདེ་དོན་མ་གཏོགས་དགོངས་པ་བཞེས་ཡ་གང་ཡང་མེད་པ་རེད། དེ་ཡིན་ཙང་ཆབ་སྲིད་ཀྱི་ཐག་གཅོད་ག་འདྲ་ཅིག་གནང་པ་ཡིན་ནའི་སྤྱིར་བོད་མི་ཡོངས་རྫོགས་དང་ལྷག་པར་དུ་བོད་ནང་ལ་བཙན་འོག་ལ་ཡོད་པའི་བོད་མི་ཚོ་དེ་ཕན་ཐོགས་ག་རེ་ཡོང་གི་རེད། གནོད་སྐྱོན་ག་རེ་ཡོང་གི་རེད། ཁོང་ཚོ་ལ་ཡ་ཅིག་དཀའ་ངལ་ཆེ་རུ་འགྲོ་གི་རེད། ཆུང་འགྲོ་གི་རེད། དེ་ཞིབ་པོ་ཅིག་དགོངས་པ་བཞེས་ནས་ཐག་གཅོད་གནང་དགོས་རེད་པ། དེ་ལ་བརྟེན་ནས་ཨ་ནི་གཞིས་བཞུགས་ཀྱི་བོད་མི་ཚོ་ལ་འཕྲལ་དང་ཕུགས་གཉིས་ཆ་ལ་རླབས་ཆེན་གྱི་ཐུགས་ཕན་གསོས་པ་བྱུང་ཡོད་རེད་བསམ་གྱི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་ད་འདས་པའི་ལོ་50འི་རིང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཤེས་ཡོན་སློབ་གསོ་དང་ད་ག་ནང་བཞིན་དགོན་སྡེ་དེ་གའི་གྲྭ་བཙུགས་ཡས་དེ་གའི་ཐོག་ལ་ཡང་གོང་དུ་རིན་པོ་ཆེས་བཀའ་གནང་གནང་བ་བྱས་ནས་ད་གང་ལྟར་ཞེ་པོ་ཅིག་གི་བརྟན་པོ་ཅིག་བཙུགས་གནང་ཡོད་རེད། ལྷག་པར་དུ་ད་ཅིག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་གཅིག་ཕལ་ཆེར་དེ་སྔ་དགོན་སྡེ་ཁག་ནང་ལ་སློབ་གཉེར་གྱི་ལམ་ལུགས་དང་དེ་གའི་དེ་དེ་ཙམ་གྱི་ཤུགས་ཆེན་པོ་མེད་པ་དང་དེ་འདྲའི་རེད། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་དུ་མང་པོ་ནང་སློབ་གཉེར་བྱེད་ཚུལ་དང་དེ་ཚོའི་སྒང་ལ་དཔེ་དེ་ལམ་སྟོན་གྱི་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་གནང་བའི་གི་མཛད་པ་འཕྲིན་ལས་ཤིག་བསྐྱངས་ཡོད་པ་འདི་གཅིག་བྱས་ན་ཅིག་ཤེས་ཡོན་སློབ་གསོའི་གི་ཐོག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་ཅིག་མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་པོ་བྱུང་བ་ཅིག་ངོས་འཛིན་ཞུ་ཆོག་པ་ཡིན་ན། ཡིན་དང་ཡིན། རྒྱལ་བ་སྐུ་ཕྲེང་13པའི་སྐབས་ནས། ཆོས་སྡེ་ཆེན་པོ་དང་གདན་ས་ཆེན་པོ་ཁག་གི་སློབ་གཉེར་ཡར་རྒྱས་བཏང་ཡག་གི་ཐོག་ལ་དགེ་བཤེས་གཏོང་མཁན་བྱས་ཏེ་རྩོད་རྒྱུགས་ཕུལ་དགོས་ཡ་དང་། ད་ག་ནང་བཞིན་དགའ་ལྡན་ཁྲི་པ་གི་སྔོན་འགྲོའི་ད་སྒྱུ་རྩལ་ར་བོ་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་མཁན་པོ་བླ་མ་ནས་ཡར་ཕེབས་ཀྱི་ཡོད་རེད། དེ་ཚོ་ཡང་བསྐོ་བཞག་གནང་པའི་སྐབས་ལ་ཤེས་ཡོན་གྱི་རྩོད་རྒྱུགས་ལེན་ནས་བསྐོ་བཞག་གནང་ཡ་ལ་སོགས་པ་དེ་འདྲའི་གི་གསར་གཏོད་མང་པོ་ཞེ་པོ་ཅིག་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ། ལུགས་གཉིས་ཀྱི་ཆབ་སྲིད་སྐུ་དབང་བཞེས་པ་ནས་བྱས་ནས་བོད་ནང་ལ་བཞུགས་དུས་ཀ་ནས་གདན་ས་ཁག་གི་སློབ་གཉེར་ཡར་རྒྱས་འགྲོ་ཡག་གི་ཆེད་དུ་བཀའ་སློབ་དང་ལམ་སྟོན་དང་ད་ག་ནང་བཞིན་སྟངས་འཛིན་གྱི་ཕྱག་ལས་མང་པོ་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཆབ་སྲིད་སྐུ་དབང་བཞེས་ནས་བོད་ལ་ཡར་ལོ་8ཙམ་མ་གཏོགས་བཞུགས་ཡ་བྱུང་ཡོད་མ་རེད། དེ་ལོ་8པོ་དེའི་རིང་ལ་གདན་ས་ཁག་གི་ནང་ལ་སྤྱིར་འདུལ་ཁྲིམས་གཙང་རུ་འགྲོ་ཡག་ད་ག་ནང་བཞིན་སློབ་གཉེར་ཡར་རྒྱས་འགྲོ་ཡག་གི་ཆེད་དུ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་རྒྱ་གར་ལ་ཕེབས་པའི་རྗེས་ལ་ཡ། ཆོས་སྡེ་དེ་བྱས་ཏེ་ཕུགས་རྒྱང་རིང་པོ་བརྟན་ཚུགས་པོ་ཡོང་ཡག་གི་ཆེད་དུ་ཐོག་མ་ནས་བོད་མི་གཞིས་ཆགས་ཆེ་ས་གང་ཡོད་པ་ནང་ལ་གདན་ས་ཆེན་པོ་བྱས་ཏེ་བགོ་བཤའ་བྱོན་བྱས་འདུག་སེ་མར་བཞག་གནང་ཡ་དེ་དམིགས་བསལ་གྱི་ཅིག་གི་འཆར་གཞི་བརྟན་པོ་ཞེ་པོ་ཅིག་རེད་འདུག་གཞན་ཐོག་མ་ང་ཚོ་ཆོས་བརྒྱུད་བཞི་ཀ་གི་སློབ་གཉེར་གནང་མཁན་གྱི་དགེ་འདུན་མང་ཆེ་བ་ཅིག་སྦག་ས་ལ་ཡོད་རེད། ཨ་ནི་སྦག་ས་ནས་ཆོས་བརྒྱུད་ཁག་གི་དབུ་ཁྲིད་དེ་ཚོས་ཆོས་ཚོགས་དང་པོ་གནང་པའི་སྐབས་ལ་ཡ། ཆོས་བརྒྱུད་རེ་རེའི་མ་དགོན་རེ་རེ་བསྐྱོན་བྱས་ནས་དེ་ནང་ཕར་ཟླ་སྒྲིལ་གནང་ཡག་གི་འཆར་གཞི་འདུག་སེ་བསྒྲིགས་ཡོད་རེད། བྱས་ཙང་དེ་དུས་ཆོས་བརྒྱུད་རེ་རེའི་མ་དགོན་རེ་རེ་བརྒྱབ་བྱས་ཨ་ནི་སྦག་སའི་དགེ་འདུན་གང་ག་དེ་ནང་ཕར་སྒྲིལ། ཨ་ནི་གདན་ས་དེ་བྱས་དེ་རེ་རེ་བཞིན་ནས་གཞིས་ཆགས་ཁག་གི་ནང་ལ་ཡ་བསྐྱར་དུ་ཕྲ་ཚུགས་མ་ཐུབ་པ་དེ་འདྲ་ཅིག་བྱུང་ཡོད་པ་ཡིན་ན་འཆར་གཞི་དེ་དཔེ་འཁྲུག་འགྲོ་ས་རེད་བ། ད་ལྟའི་གནས་སྐབས་ལ་ཡ། ཨ་ནི་ཅིག་ཆོས་བརྒྱུད་བཞི་གི་མ་དགོན་བཞི་ཙམ་ཅིག་མ་གཏོགས། དེ་ལས་ལྷག་པའི་ད་ལྟ་ནང་བཞིན་གྱི་སློབ་གཉེར་གྱི་སྡེ་ཚན་མང་པོ་ཞེ་པོ་ཅིག་དང་། ཨ་ནི་ཉེ་ཆར་བོད་ནས་ཡོང་བའི་གྲྭ་བཙུན་མང་པོ་ཞེ་པོ་ཅིག་སླེབས་དུས་སྐབས་ལ་ཡ། གང་ག་ལོག་ལ་ཡ། ཁྱབ་ཐུབ་ཡ་ཅིག་གི་སློབ་གཉེར་གྱི་མཐུན་རྐྱེན་བསྐྲུན་ཡ་དེ་ཚོ་ཧ་ལམ་མི་ཐུབ་པའི་བཟོ་འདྲ་ཅིག་ཆགས་ཡག་གི་ཉེན་ཁ་ཡོད་པ་ཅིག་རེད་འདུག་དེ་དུས་སྐྱབས་མགོན་རིན་པོ་ཆེས་དམིགས་བསལ་བཀའ་སློབ་གནང་བྱས། ད་ད་ལྟ་གདན་ས་ཆེན་པོ་བཞི། རྒྱུད་གྲྭ་གཉིས། ད་ག་ནང་བཞིན་རྙིང་མ། ས་སྐྱ། བཀའ་བརྒྱུད། གཡུང་དྲུང་བོན། ཚང་མ་ལོག་ལ་ཡ་སོ་སོ་སོའི་གདན་ས་ཆགས་ས། གདན་ས་དེ་བོད་ནང་ལ་ཡོད་པའི་གདན་ས་ཆེན་པོ་ག་ཚོད་ཡོད་པ་ཚོ་རྒྱ་གར་ནང་ཉམས་གསོ་བྱེད་ཐུབ་པ། དེ་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེས་ རང་གི་ལམ་སྟོན་གནང་པ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས་ཆོས་བརྒྱུད་སོ་སོའི་རང་འགུལ་གྱི་ཐོག་ནས་བྱུང་བ་ཅིག་ཆགས་ཡོད་མ་རེད། ད་དེ་དང་ཆབས་ཅིག་ཏུ་ནང་ཆོས་ག་འདྲས་བྱས་ནས་ཐོས་བསམ་སློབ་གཉེར་བྱེད་དགོས་ཡོད་པ་དང་། ནང་ཆོས་ངོ་སྤྲོད་གནང་སྟངས་དེ་དམིགས་བསལ་གྱི་གསར་གཏོད་ཅིག་སྐྱབས་མགོན་ཆེན་པོ་འདིས་གནང་ཡོད་རེད། དེ་མ་གཏོགས་གཞན་བོད་ནང་ལ་ཡ་གདན་ས་རེ་ཟུང་རེ་ཟུང་ཕར་ཕུད་པའི་མཚན་ཉིད་ཀྱི་སློབ་གཉེར་ཡོད་པའི་ཆོས་བརྒྱུད་ཚང་མ་ནང་ལ་ཡ་གདན་ས་རེ་ཟུང་རེ་ཟུང་ཡོད་རེད་མ་གཏོགས། དེ་མིན་པའི་དགོན་པ་ཆུང་ཁག་མང་ཆེ་བ་ཅིག་སྔགས་ཕྱོགས་གྲྭ་ཚང་ཟེར་བྱས་ནས་སྔགས་ཀྱི་ཆོ་ག་ཕྱག་ལེན་དང་སྒྲུབ་མཆོད་བྱེད་ཡ་ཅིག་མ་གཏོགས་མཚན་ཉིད་ཀྱི་སློབ་གཉེར་བྱེད་ཡ་གི་གོ་སྐབས་མེད་པ་དེ་འདྲའི་མང་པོ་ཅིག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་འདིས་ད་དགོན་པ་ཆེ་ཆུང་ལ་མ་ལྟོས་པའི་ཚང་མ་ནང་ལ་ཡ་གཞུང་ཆེན་མོ་ལ་ཐོས་བསམ་སློབ་གཉེར་བྱེད་ཡ་གི་གོ་སྐབས་གསར་དུ་བསྐྲུན་གནང་བ་དང་། དེ་དང་ཆབས་ཅིག་ཏུ་ད་དེང་རབས་ཀྱི་ཐོག་ནས་བལྟས་པ་ཡིན་ན། བུད་མེད་ཀྱི་བཙུན་མ་རིགས་དེ་ཚོ་ལ་ཡང་དགེ་བཤེས་གཏོང་ཡ་ཡོད་པ་དང་དགེ་བཤེས་མ་གཏོང་ཡ་ཡོད་པ་དང་། གཞུང་ཆེན་པོ་ཡོངས་སུ་རྫོགས་པ་ལ་ཡ་གཞུང་ཆེན་བཀའ་པོད་ལྔ་ཡོངས་སུ་རྫོགས་པ་ཡང་མིན་ན་གཞུང་ཆེན་བཀའ་པོད་13་ཡོངས་སུ་རྫོགས་པ་ལ་ཡ་ཐོས་བསམ་སློབ་གཉེར་དགེ་སློང་ཚོ་དང་གཅིག་པ་བྱས་ནས་འགྲོ་ཡ་གོ་སྐབས་བསྐྲུན་གནང་བ། ཨ་ནི་དགོན་སྡེ་གྲྭ་ཚང་ཡོངས་རྫོགས་ཀྱི་ནང་ལ་མཚན་ཉིད་ཀྱི་སློབ་གཉེར། སྔགས་ཀྱི་སློབ་གཉེར། སྒྲུབ་པ་ཉམས་ལེན་བྱེད་ཡ་གི་མཚམས་ཁང་སུ་གང་ག་ལོ་ཆ་ཚང་བ། ཡང་ན་གཞོན་ཚོ་ལ་ཡ་དགོན་པའི་ནང་ལ་དེང་རབས་ཀྱི་ཅིག་ཐ་སྙད་རིག་པ་བསླབ་ཡག་གི་སློབ་གྲྭ་ཁག་ཡང་དགོན་པའི་ནང་ལ་ཚུགས་ཐུབ་པ་འདུག་ཟེར་དུས་སྐབས་ལ་དགོན་པ་དེ་ཚོའི་ངོ་བོ་དེ་ད་བོད་ནང་ལ་ཡོད་པའི་སྐབས་དང་ད་ལྟའི་གནས་སྐབས་ལ་རྦད་མི་འདྲ་བ་ཆགས་བསྡད་ཡོད་རེད་པ། ད་ད་ལྟ་གདན་ས་ཆེན་པོ་ག་པར་ཅིག་བལྟས་པ་ཡིན་ནའི་གྲྭ་པ་གསར་པ་ལོ་ཆུང་བ་དེ་བྱས་ཏེ་སྐད་ཡིག་གིས་མཚོན་པའི་དེང་རབས་ཀྱི་ཤེས་ཡོན་གང་ག་བསླབ་སའི་སློབ་གྲྭ་དགོན་པ་དེ་ནང་ལ་ཡོད་རེད། ཨ་ནི་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡ་དེ་སྔོན་མ་བོད་ལ་ཡོད་པ་ནང་བཞིན་ཡོད་རེད། གཞུང་ཆེན་མོ་ལ་སློབ་གཉེར་བྱས་པའི་རྗེས་ལ་ཡང་སྔགས་ཀྱི་སློབ་གཉེར་བྱེད་ས་རྒྱུད་པ་ནང་ལ་ཕེབས་ས། ཨ་ནི་ད་ག་རང་མཚམས་བསྙེན་སྒྲུབ་བྱས་ནས་སྒོམ་རྒྱག་གི་ཡིན་ནའི་གདན་ས་སོ་སོའི་ནང་ལ་ཡང་སྒོམ་སྒྲུབ་ཀྱི་ར་བ་ཨ་འདུག་ཟེར་ནས་གང་ག་བསྐྲུན་གནང་བ་དེ། གདན་སའི་ནང་ལ་སྔོན་མ་མེད་པའི་མཐུན་རྐྱེན་གསར་པ་མང་པོ་ཅིག་སྦྱར་བྱས། དེའི་དབང་གིས་ནང་ཆོས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་ཚང་མ་ལ་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་འདིའི་ཐུགས་ཀྱི་འཆར་སྣང་དང་འབད་རྩོལ་བརྟེན་ནས་བྱུང་བ་ཅིག་ཡིན་པ་དེ། དེའི་ནང་ནས་མཛད་པ་འཕྲིན་རླབས་ཆེན་ཅིག་ཡིན་པ། སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་དེ། བཤད་སྒྲུབ་གཉིས་གནས་དང་མི་གནས་ལ་རག་ལས་པ་ཡིན་ཙང་། བཤད་སྒྲུབ་གཉིས་ཆ་ལ་ཆ་མཉམ་པ་ཅིག་ཡར་རྒྱས་འགྲོ་ཡག་གི་ཐབས་ལམ་སྟོན་གནང་བ་དེ་དམིགས་བསལ་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། གནད་དོན་ཅིག་མཐའ་མ་དེ་ལ་ཡ་ཁ་སང་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་ཅིག་བོད་མི་ཚོ་ལ་བཀའ་སློབ་གནང་བ་ཅིག་ནང་ལ་ཡ་དེ་ཅིག་བཀའ་གནང་སོང་། ཅིག་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཆོལ་ཁ་གསུམ་པོ་དེ་ཅིག་བོད་ཆོལ་ཁ་གསུམ་པོ་དེ་གཅིག་གྱུར་གྱི་ཡིན་པའི་འདུ་ཤེས་ཀྱི་གང་ལྟར་ཆིག་སྒྲིལ་གྱི་ངོ་བོ་བརྟན་པོ་དེ་འདྲ་ཡོང་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རེད། ཅིག་བཀའ་གནང་སོང་། ད་ག་ནང་བཞིན་ད་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་ཅིག་བོད་པ་ཚོ་ག་པར་ཕྱིན་པ་ཡིན་ནའི་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་མཚན་དང་བོད་དེ་གཉིས་གཉིས་མཉམ་དུ་བྲལ་མ་ཐུབ་པའི་གི་གང་ལྟར་ཅིག་གི་ཕར་ཅིག་ཕྱིན་པ་ཡིན་ན་ཁྱེད་རང་ག་ནས་ཡིན་པ་ཟེར་བ་ཡིན་ན། བོད་པ་ཡིན་པའི་ཟེར་དུས་ཙམ་འདི་ངོ་མ་ཤེས་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་ད་རྗེས་འཇུག་གི་མི་ཅིག་ཡིན་ལབ་པ་ཡིན་ན། ཨོ་ཁྱེད་རང་བོད་པ་རེད་བ་ཟེར་ཅིག་ལམ་སང་དེ་གཉིས་གཉིས་བྲལ་མ་ཐུབ་པའི་འབྲེལ་བ་ཅིག་དེ་འདྲའི་གི་བཀའ་དྲིན་བསྐྱངས་ཡོད་ཚུལ་འདི་ད། བོད་མི་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་དེ་འདྲའི་གི་ས་མྱུལ་གྱི་བཀའ་དྲིན་བསྐྱངས་པ་དེ་དྲན་པའི་ཐོག་ནས་ད་ཅིག་ག་ཟེར་དགོས་རེད། བཀའ་དྲིན་དེ་རྗེས་དྲན་ག་འདྲ་རེ་ཞུ་དགོས་ཀྱི་ན་སྙིང་བསྡུས་གསུངས་པ་ཡིན་ན། དེ་ཀརྨ་པ་རིན་པོ་ཆེས་གསུངས་པ་དེ་དངོས་གནས་བདེན་པ་རེད། ད་ལྟ་བར་དུ། དགའ་ལྡན་ཕོ་བྲང་གཞུང་གིས་ཆོལ་ཁ་གསུམ་ལ་ཡོངས་སུ་ཁྱབ་པ་འཛིན་སྐྱོང་གནང་ཐུབ་ཡ་གོ་སྐབས་དེ་ཞེ་དྲག་ཉུང་ཉུང་རེད། རྒྱལ་བ་ལྔ་པས་ཐོག་མ་ཆབ་སྲིད་ཀྱི་མཛད་འགན་བཞེས་པའི་སྐབས་ལ་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་དགའ་ལྡན་ཕོ་བྲང་གཞུང་གི་ཁྱབ་ཁོངས་སུ་ཡོད་པའི་བཟོ་འདྲ་ཅིག་རེད། དེ་ནས་རིམ་པས་ཁོ་ཅིག་སྐྱ་སེར་དར་སེར་འདྲ་པོ་ཕྱིན་ནས་51་གི་ལོ་ལ་བོད་རྒྱ་འོག་ལ་ཤོར་བའི་སྐབས་ལ་ཡ། ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡག་གི་ས་ཁྱོན་དེ་མ་གཏོགས་དགའ་ལྡན་ཕོ་བྲང་གི་གཞུང་གི་ཁྱབ་ཁོངས་ལ་ཡོད་མ་རེད། སྤྱིར་བཏང་ཆོས་ཕྱོགས་ཀྱི་ཆ་ནས་ཆོལ་ཁ་གསུམ་ཆ་ལ་སློབ་གཉེར་བྱས་པ་ཡིན་ན་ཡང་དབུས་གཙང་གི་ཕྱོགས་ལ་ཡོང་ནས་གདན་ས་ཁག་གི་ནང་སློབ་གཉེར་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་བོད་བརྒྱུད་ནང་བསྟན་དང་སྐད་ཡིག་དང་གང་གི་ཆ་ནས་བྱས་པ་ཡིན་ན་ཆོལ་ཁ་གསུམ་གཅིག་གྱུར་ཡིན་པའི་རྣམ་པ་ཅིག་ཕྱི་ལོགས་ལ་ཡོད་རེད་དེ། མིའི་བསམ་བློའི་འདུ་ཤེས་ནང་ལོགས་ལ་ཡ། བོད་ཆོལ་ཁ་གསུམ་པོ་དེ་མི་རིགས་དང་རྒྱལ་ཁབ་གཅིག་གི་ངོ་བོ་ལ་ཡ་གཅིག་གྱུར་ཡིན་བསམ་པའི་འདུ་ཤེས་དེ་ཞེ་དྲག་ཉུང་ཉུང་རེད། ཁམས་དང་ཨ་མདོ་མང་ཆེ་བ་ནི་ཆབ་སྲིད་ཀྱི་ཆ་ནས་རྒྱ་སྡེའི་འོག་ལ་ཡོད་རེད། ཨ་ནི་རྒྱ་སྡེའི་འོག་ལ་མེད་པ་ཡིན་ན་ཡང་ཅིག་ཁྲིམས་འགོ་རང་བཙན་གྱི་བཟོ་འདྲ་བྱས་ནས་བསྡད་མཁན་དེ་འདྲའི་རེ་ཟུང་ཡོད་རེད། དེ་བྱས་ཚང་མ་ལོ་དབུས་གཞུང་ཅིག་ཡོད་བསམ་པ་དང་དབུས་གཞུང་དེའི་ཁྱབ་ཁོངས་ལ་ཡིན་བསམ་པའི་འདུ་ཤེས་ཡོད་མ་རེད། ཨ་ནི་སྤྱིར་བཏང་ནས་གཅིག་གྱུར་ཡིན་པའི་འདུ་ཤེས་ཅིག་ཡོད་མ་རེད། ད་ཆོལ་གསུམ་བོད་རིགས་ཟེར་ཡག་གི་ཆིག་སྒྲིལ་གྱི་ཐ་སྙད་ར་བ་དེ་ག་དུས་བྱུང་བ་རེད་ཟེར་ན། 58ཀྱི་ལོ་ལ་དུས་འཁོར་དབང་ཆེན་ཞུས་པའི་སྐབས་ལ་ཡ། དུས་འཁོར་དབང་ཆེན་གོ་སྒྲིག་བྱེད་མཁན་དེ་ཐོག་མ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ལབ་ཀྱི་རེད། མདོ་ཁམས་ཆུ་བཞི་སྒང་དྲུག་ཨ་མདོ་དང་བཅས་པ་ཟེར་ནས་དེ་ནས་ཡང་ཚིག་དེ་འགྱུར་བ་ཞིག་བཏང་པ་རེད། ད་རྗེས་མ་ཨ་ནི་ཆོལ་གསུམ་བོད་རིགས་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་པ་རེད། ཨ་ནི་ང་ཚོ་རྒྱ་གར་ལ་དང་པོ་སླེབས་དུས་ནས་ཆོལ་གསུམ་བོད་རིགས་ཟེར་ཡག་སྐད་ཆ་དེ་ཡོད་རེད། སྐྱབས་མགོན་རིན་པོ་ཆེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐོག་མར་བཙུགས་གནང་པའི་སྐབས་ལ་ཡ། ཆོལ་ཁ་གསུམ་དང་ཆོས་བརྒྱུད་བཞིའི་སྐུ་ཚབ་འཛོམས་པ་གནང་ཡ་དེ། ཆོལ་གསུམ་བོད་རིགས་དེ་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཡིན་པ་དེ་འདུ་ཤེས་གསལ་པོ་ཡོང་ཡག་གི་ཆེད་དུ། དེ་ནས་བྱས་ནས་གཞན་སྔས་མ་ཡིན་ན་དགའ་ལྡན་ཕོ་བྲང་གཞུང་གི་ནང་ལ་ཚོགས་འདུ་ཆེན་པོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། ཁྱབ་ཁོངས་ཀྱི་ས་གནས་དེ་བཅས་དེ་མ་གཏོགས་ཆོལ་ཁ་གསུམ་ཡོངས་རྫོགས་པའི་སྐུ་ཚབ་མཚོན་པའི་འཐུས་མི་གཅིག་ཡོད་མ་རེད་པ། བྱས་ཙང་60ཐམ་པའི་ལོ་ལ་ཡང་ཆོལ་ཁ་གསུམ་ཡོངས་རྫོགས་པའི་སྐུ་ཚབ་མཚོན་པའི་འཐུས་མི་བཙུགས་པ་དེས་ད་བོད་ཟེར་དུས་སྐབས་ལ་ཆོལ་ཁ་གསུམ་ཡོངས་རྫོགས་པ་ཅིག་ཡིན་པའི་ད་འདུ་ཤེས་དེ་སྤུ་གུ་ཆུང་ཆུང་བྱས་ནས་ཧ་གོ་ཐུབ་ཡ་འདུག་ཟེར་ནས་ཆགས་པ་རེད་པ། ད་རྒྱལ་བ་རིན་པོ་ཆེའི་སྐུ་དྲིན་གསབ་ཡ་གི་ནང་ལ་ད་གིན་ངས་གོང་དུ་ཞུས་ཟིན་པ་ནང་བཞིན་ཡིན། བཀའ་དྲིན་རྗེས་དྲན་བྱེད་ཡ་དེ་ད་གལ་ཆེ་ཤོས་གང་གསུངས་པའི་བཀའ་དེ་ཤེས་པ་བྱས་ནས། དགོངས་གཞི་དེ་ཤེས་པ་བྱས་ནས། དེ་ནང་བཞིན་རང་གི་ཉམས་ལེན་བྱེད་ཡག་གི་འབད་རྩོལ་བྱེད་ཡག་དེ་གལ་ཆེ་ཤོས་རེད་བསམ་གྱི་ཡོད། ལགས་སོ། རིན་པོ་ཆེ། དེ་རིང་ང་ཚོ་དེ་ནིའུ་ཡོག་ལ་ཡ་བཅར་ནས་འདུག་བྱས་རིན་པོ་ཆེ་ལ་ཡ་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ་ཡ་བཅར་འདྲི་དགོངས་སྐོར་ཞུ་ཡས་ཀྱི་འདུག་བྱས་དུས་ཚོད་གསོལ་རས་གནང་བ་དེ་ལ་ཡ་བསྐྱར་དུ་ཡང་བསྐྱར་རིན་པོ་ཆེ་བཀའ་དྲིན་ཆེ་ཞུ། རིན་པོ་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། གོང་དུ་གསན་གཟིགས་གནང་བ་དེ་ཁ་སྔོན་སྤྱི་ཟླ་4པའི་ནང་ལ་ཡང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནིའུ་ཡོག་ཏུ་ཕེབས་པའི་སྐབས་སུ་བཅར་འདྲི་ཞུས།